ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་ནས་ང་ཉལ་ཁང་ནས་ཐོན་པ་ཡ། ང་དང་སྤུན་ཀྱག་བུ་མོ་ང་ཚོ་གཉིས་ཉལ་ཁང་ནས་ཐོན་ཡིན། ཨ་ནི་ཡ་འདིར་བསྡད་དེ་ད་ག་རེ་ག་རེ་ཀུ་ཏི་བིཆ། ཀ་པུ་བིཆ་ལ་བསྡད་ཡ། ལམ་ཁ་དཀྱིལ་མ་ཆགས་ཀྱི་འདུག་ཡ། ཡང་ལམ་ཁ་དཀྱིལ་མ་ཆགས་ཀྱི་ད་ཁོ་རང་ཚོ་གནམ་གཤིས་ནས་ཡང་ས་མཚམས་འགྲོ་ད་ར། འོ་འདི་ད་ལྟ་འགྲོ་དུས་ཨ་ནི་ང་ནང་ལོགས་ལ་འོ་འདི་གཞན་པ་ཞིག་ཨ་ནི་ཁ་མ་ད་ལྟ་འདི་ངོ་ཚ་ཤག་ཨ་ནི་འོ་འདི་འདི་ཁོ་འདི་དུས་འདི་དང་འདི། ཨ་ན་ཨ་ཡ། हाय बोलो, हाय। हाय। सब्सक्राइब बोलना। सब्सक्राइब। सब्सक्राइब बोलो। क्या? सब्सक्राइब। सब्सक्राइब नहीं हो गया ना वो। नहीं भैया, सब्सक्राइब बोलो। सब्सक्राइब। हाँ। འགྲོ་དེ་ཡ་རྒྱ་དེ་ཡོད་ཡག་པོ་དེ་མི་དེ་ཞག་པོ་རུ་འདུག་ཁོ་ཡི་སྙིང་རྗེ་ཆགས་ཆ་ར། ཨ་ནི་དེ་ཡུལ་ལྗོངས་ལ་མཛེས་པོ་ར། ཨ་ནི་འོང་ཆེན་ཨེན་དེ་ལ་ཤ་དེ་སྒོ་ཆེ་བོ་རུ་ལ་སོ། ཨ་ནི་ད་ཕ་ལ་ལི་ར་འདི་དོ་སྟོན་གོ་ར། ད་ཐ་མ་སྟོན་ན་ད་ཡ་སྟོན་ཚད་མི་འདུག་ལ་སོ། ང་ཚོ་ལས་འགྲོ་འགྲོ་རེད་ཤག་དེ་ད། ཁོ་ཡང་སྙིང་རྗེ། ག་ལེ་འགྲོ་གཙང་མ་ཞིག་འདུག་ཁོ་ཞུ་ཡག་པོ་འདུག་ཡ། ང་ཚོ་གཉིས་ག་རེ་ཀ་པུ་བིཆ་ལ་སླེབས་སོང་། ཨ་སྙིང་རྗེ་ཧྲ་དེ་ཨ་འགྲོ་དུས་མང་འདུག་ག་རེ་ཀོ་ཀོ་ནཊ་ཊི་རིས་དེ་དང་། ལམ་ཁ་ཨེ་འདི་ཞིག་བྱ་མོ་འདི་ར་རེད། ང་ཚོ་འདི་ནང་ལོགས་ལ་ཨ་ནི་ཁ་ཁྱོ་ར་ནི་པོ་ལ་རོའིཌ་ཀེམ་ར་དང་དེ་ཚོ་ཁྱོ་ར་དཔེ་ཡག་པོ་འདུག་སྙིང་རྗེ་ས་དེ་དེ་པོ་དེ་དང་མོ་དེ་ཀེམ་ཉོ་ལེ་དེ་ཁོ་རང་གཉིས་བིཆ་དེ་འགྲོ་ནི་ས་དེ་ད་འགྲོ་ར་ལེ། ཝའོ། ད་ང་ཚོ་སི་ལམ་ཐོན་དེ་ཡིན། ད་ཀ་པུ་བིཆ་ག་ཅིག་ཨེན་ཊྲེན་སི་འདི་འགྲོ་རེད་ཤག་དེ་མ་འདི་བཞིན་དེ་སྙིང་རྗེ་ཐད། རྣམ་དཔྱོད། ཅིག་ལགས་ཤིག་ད་ཡ། Hi, welcome back to my channel. ཀ་པུ་བིཆ། སྙིང་རྗེ་ཐད་འདུག་གས་འདི། ཀ་པུ་བིཆ་ལ་ར། ད་དེ་དེ་རེད་དང་། ང་ཚོ་ད་ལྟ་ག་རེ་ལའིཊ་ཧའུ་སི་ལ་འགྲོ་ནི། ཕར་ལའིཊ་ཧའུ་སི་ཅིག་ད། ཕར་ལི་ར་ཨ་ཐུག་གོ། རེད་ད་ཡ་ཀ་པུ་ཅིག་ཟེར་ཡ། ཚང་མ་ཡི་ཀ་པུ་ཀ་པུ་རེད་འདུག་ད་ང་ཚོ་ལའིཊ་ཧའུ་སི་དེ་སླེབས་ད། ཨ་ནི་རྣམ་འདྲེན་ནས་དེ་དུས་ང་ཚོ་ཚང་མ་དེ་ཁོ་ང་ཚོ་ཐ་ཡར་ལ་ཟེར་ཡ། ང་ཁོ་ཡ་དེ་བ་རེ་རེ་ཙམ་ཅིག་ཙམ་ཅིག་ཞིག་དེ་ཐ་ཡར་འགྲོ་ཡ་ཨ། ཁོ་ཚང་མ་ཐང་སོ། ཨོ། ཡ། ཁྱོད་ཚོ་ཞིག་འདི་ས་གང་བ་རྫ་ནི་ར། ཁྱོད་ཚོ་ས་འདི་ཅེམ་ནི་རེད་ད་གོ་གེ། གཞན་པ་འདི་གང་གང་བ་འདྲ་རེད་ཤག་ད་ཧ་ཅང་ལྟ་ས་དེ་མི་འདུག་འདི་ལྟ་སྒོ་རྒྱག་ཞིག་དེ་ལས་ཡང་ཡུལ་ལྗོངས་འདི་དཔེ་མཛེས་པོ་འདུག་དེ། ཨ་འདི་རྒྱ་ཇོ་ཁང་ནང་མི་མཉམ་དུ། པར་ག་ཅི་ཟ། ཡུ་ཊུབ་པར་ཞིག་ན་པར་ཞིག་རྒྱག་འོ་འདུག་བི་ཌིའོ་ཞིག་རྒྱག་འོ་འདུག་ག་རེ་ཞུ། ད་ཁྱོད་ཚོ་ལ་མཛེས་མ་རུ་སྟོན་ལོང་མི་འདུག་ལ། ང་ར་དེ་རུ་རུ་ཞིག་པའི། སུ་མ་ཤོ་དེ་རླུང་གིས་འདུག་དེ། བེ་ཤིག་དེ་ཡོད་ར་དེ་ཤིག་ཨིན་ཕ་ཇེ་ཡིན། དང་པོ་མི་མང་པོ་ཡོད་ར། ཨ་ནི་འདི་ནི་ཕ་ཕ་འདི་ན་ཡ་ག་རེ་ཨ་འདུ་འདུ་གྲུ་གཟིངས་བཏང་ས་འདུག་ད་ཨ་འདུ་འདུ་ར། ད་ལྟ་ཡ་ཝེབ་ཤུགས་ཆེན་པོ་སྤེལ་ར་ཆར་དུས་ར་ཨ་ནི་འོང་ཚེ་ནི་མི་འདུག་ཞེས་ཡིན། ཨ་ནི་འདི་ནི་ཕ་ཕ་འདི་ན་དེ་སན་སེཊ་དཔེ་སྙིང་རྗེ་དེ་ཨ་འོང་ནི་འདི་ན་ལ་ནི་ད་དེང་གནམ་གཤིས་དེ་ཐིབས་དེ་ད་འོང་ཚེ་ནི་སན་སེཊ་མི་འདུག་ར། ཨ་ཕ་ཕ་དེ་འདྲ་ཨའི་ལེན་ཌི་ཡོད་ལ་སོ། ཨ་འདི་ཀི་མ་ལ་ལའིཊ་ཧའུ་སི་དེ་འདུག་ལའིཊ་ཧའུ་སི། ད་དགོང་དག་ཉི་མ་ནུབ་དུས་ཨེ་འདྲ་དེ་སྙིང་རྗེ་ཚད། ང་ཚོ་གཉིས་དེ་ཊེ་སི་ཊེཌ་པོ་ཊེ་ཊོ་ཟ་དེ་ཉག་ལྟ་ངུ་དེ་སྤུ་དེ་ཧན་སྙིང་རྗེ། ཨ་ནི་ས་དེ་ཆར་པ་སིབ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 ་འདུག་དེ་ད། ཉི་མ་ནུབ་ར་སྙིང་རྗེ་འགྲོ་ས་དེ་ས་ཆ་དེ། དེ་ཊི་ཤར་པོ་ཊེ་ཊོ། ཞིམ་པོ་འདུག་ཞིམ་པོ། ཆར་ཡོད་ཀྱ་ཟེར་ཡ་དེ་ཕོ་མོ་རྒན་གྱི་དང་འོ་ནི་ཡམ་དེ་དེ་འབའ་ས་དེ་ངེ་ནི་ཡ། ཨ་འདི་ཆར་རྒྱ་ར་ཡ་ནམ་ཨིན་དི་སྙིང་རྗེ་ཤ་སྟེ་ད་མི་ཚང་མ་ལོ་ལི་རེད་ཡ། ཁོང་ཚང་མ་དེ་ངེ་ཆར་པ་ཆར་གཏོང་ཟེར་རེད་ང་དེ་ཡམ། ག་འདྲེ་འདུག་དཔེ་ཞིམ་པོ་འདུག་ཞིམ་པོ་ཅིག་འདུག་ཞིམ་པོ་དཔེ། ཞིམ་པོ་དཔེ་དེ། དེ་རེད་ག་རེ་སེབ་པུ་རི་སུ་ཀ། མ་རེད། སུ་ཀ། སུ་ཀ་ག་ར་ཟ་གོ་རྟག་པ་གོ་ག་པ་ཟ་ཟེར། ཨ་ལེ་ལེ། ཨ་ལ་ཞུ་འོན་ཏེ་དེ་ལ། ཞིམ་པོ་འདུག་དེ་བི་སམ་ག་རེ་ཡག་པོ་འདུག་ནས། ཙ་ག་ཙི་ཟ་ས་འདི་ཡག་པོ་འདུག་ཨ་ཡག་པོ་འདུག་ནས། གོང་ཡང་ཏག་ཏག་འགྲོ་རེ་ཡག་པོ་འདུག་ཆར་པ་ཏོ་ལེ་མོ་རེ་འགྲོ་ཞིག་གེ་དེ་ཨ་ང་ཚོ་གཉིས་དེ། ཉེ་དུ་དེ་ཁྱི་ནས་ཡང་འགྲོ་དེ་ཡོད་དེ། འཛམ་གླིང་ནས་མི་30ཚ་ཤོས་འགྲོ་ཞིག་ཨ་ཡོད་སྙིང་རྗེ་དེ། རྒྱ་གར་ཅན་དེ་རྩེད་མོ་རྩེ་དེ་ཤི་ཁོང་ཚོ། ཨོ་སྙིང་རྗེ་དེ། དེ་རེད་ཀ་པུ་པི་ཧེན། ད་ང་ཚོ་གི་ལོ་འགྲོ་དེ་ཡ་ཞེ། ཆ་དེ་གི་ཆ་དེ་སྐྱ་ས་ང་ཚོ་པར་འགྲོ་རྒྱ་ར་ཆ་གང་ལ་ལེན་པ་ལ་ཉ་ཤ་སུ་ཨ་ནི་ཀ་པུ་ཀ་པུ་གི་བྷ་སི་ཊེ་ཤན་བ་འགྲོ་ཡ་ཡིན་ད། ཨ་ནི་འོ་དེ་ཁ་ཀ་པུ་བི་ཆི་ནས་ཤ་བྷ་སི་ཊེ་ཤན་བ་སྒོར་མོ་50རེད་ཤག་ཨ་འོན་པ་འགྲོ་ཨ་འདི་ནས་ང་ཚོ་གི་བྷ་སི་ནང་འགྲོ་ཡ་ཡིན། འོ་ད་ཧ་ལ་ས་ལེ་རེད་དེ། ཇ་པ་ནིས་རེ་སི་ཊོ་རེན་ཅིག་འདུག་ཟ་ཁང་ཅིག་ཧེ་པི་ཆར་ཏོ་ནི་བྱས་ཏེ་ཡོད་གཏོང་ཡོད། ང་ཚོ་ཡང་ཇ་པ་ནིས་ཟ་ཁང་དེ་ལ་སླེབས་ཡོད་ཡ། ཡག་པོ་འདུག་ཨ། མིང་ག་རེ། ཀྱོ་ཀྲོ། ཀྱོ་ཀྲོ་ལ་དེ་ལ་སླེབས་ཡིན། ཨ་ནི་གལ་སྲིད་ཁྱེད་ཚོ་མ་ནི་པཱལ་དང་མེང་ལོར་འགྲོ་ན་ད་ཧ་གོ་ཡོད་ཀྱི་རེད་ཡ། འོན་ཏེ་ལ་སླེབས་ཡིན། ཨ་ནི་ད་ཁ་ལག་ང་ཡིན། ཨ་ནི་ཁོ་ཚོས་དང་ཤོས་ར་སར་བིས་ཡག་པོ་དེ། ཁོ་དེ་ཁྱེར་ནས་ཤ། ཆུ་བཏུང་ལ་སོང་། ནམ་དུས་ད་ང་ཚོ་ཅིག་དགོང་དག་ཁ་ལག་གར་ཞལ་ལག་འགྲེལ་བཤད་ཞིག་སྐྱོན་དེ་ཡ། འདི་ཀིམ་ཅི་ཕྲའི་རའི་སི་རེད། ཀིམ་ཅི་ཕྲའི་རའི་སི། འདི་ག་རེ། ཀོ་རི་ཡན། Korean fire cheese fried chicken. Cheese chicken. And this is sesame grilled ramen རེད། Sesame grilled ramen འདི་རེད། ང་ཚོས་ཞལ་ལག་ཉོ་གནང་གོ། ཞལ་ལག་ཉོ་གནང་གོ། རྐྱང་ལག་ཤོར་ནས་འདི་རྐྱང་ང་འདྲི་དེ་འདི། ག་རེ། ཀོ་རི་ཡན་ཐོག་ནས་ག་ལོ་རེད། ཆ་མོ་ཀེས་མི་ད། ཀེས་མི་ད། ཉོས། ཀོ་རི་ཡན་ཆགས་རྒྱུ་འདི། ཐུར་མ་འདི་ཨ་མ། ཐུར་མ་ཉང་ཤ་ལེ་དེ་ཁ་ལ། ཐུར་མ་ཡ་ར་ཁྱེད་འདྲ་ནས་ཤི། དེ་ཨེ་ནི་སུ་ཆུ་དེ་ཡུ་ཏྲོ་སྐྱོ། དེ་ཡང་ག་ཅི་ནི་འདུག་ས་དུ་བ་ནས་འདི་ཤི་ར། ཝའོ། ཡང་རེད་ལེ། སྟ་ལོ། ཝའི། དེ། ཁ་གང་ཚ་འདི་ཅི། ག་རེ། ཁ་ཆུ་ཁ་ཤི་ན། ཨམ་འདུག་པ། ཏན་ཏན་ཟ་ཤོག་ར། Fire cheese chicken. ཞིམ་པོ་འདུག་ཉིན་གུང་རི་པེ་ཅན་ཐོ་ཅ་ནང་ལས་བྱ། ཀིམ་ཅི་ཕྲའི་རའི་སི། ཞིམ་པོ་འདུག་ཏིས་ཁ་འདུག་ར་བ་ཁ་ཚ་བོ་འདུག་ཡང་ཏིས་མངར་མོ་འདུག་ཅིག་འདུག་ང་ཚོ་ཐུག་པ་འདི་འདྲ་ཞིག་འདེང་གི་ད། འདི་འདྲ་ཞིག་འདེང་ལ། ཆེ་ཨ་ཆེ་ཤ། ཁ་སང་ང་ཚོ་རོགས་པ་ཚོ་ཚང་མ་ང་རང་མི་ཞིམ་ཞིམ་ཞིག་ཡིན། མང་མང་མང་། ཞིམ་པོ་འདུག་བསམ་བློ་བཏང་ལ་བོད་པ་ཐུག་པ་འགྲོ་རེད་འདུག་ར། ར་མེན་འགྲོ་ལ་ར། ཞིམ་པོ་འདུག་